དེ་ཁོང་ཚོ་དེ་གླ་འཁོར་སླེབས་སོང་། ཨ་ནི་བ་ཅི། ཨ་ནི་ས་ཆ་ཞིག་ལས་ཨ་ནི་རྒན་ལགས་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་ངེས་པར་གནང་རོགས་གནང་། རེད་འོ། ཨོ་ཁེ། ཡ་ཡ། ཅི་ཡག་པོ་ཅིག་ཨོ། ཨོ། མཇལ་མཇལ་མཇལ་མཇལ། ཨོ། ཨོ། ད་ཅི་གོང་དུ་ཞུས་པ་ཞིག་སོང་རེད། ཨ་ནི་ངའི་སྤུ་གུ་གསུམ་སུ་སུ་ཡིན་མིན་དང་། སྐྲ་ཤད་དེ་རེད། དེ་སྐྲ་ཤད་དེ་དཀའ་ལས་དཔེ་སྲིད་རེད། སྐྲ་སྐྲ་པ་ཞིག་ཡོད་སོང་། ཁམས་ཚེ་རིང་འདི་ཉོ་གི་ཡིན་ས་དེ། ཨོ་ད་ཚ་ཚ་ཅིམ་པེག་པ་དེ་འདྲ་ཡོད་མ་རེད་དེ་བ་ལ། ཡ་ཕར་མཆོང་། རྒྱག་ཕར་མཆོང་ད། ཏན་ཏན་ཏན། དེ། དེ་ནི་ཡ་ཆིང་། སུ་རེད། ས་ནུ་བོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ད་ད་རིང་དང་པོ་དེ་ལ་ཡང་དེ་རིང་གི་ལས་དོན་གཙོ་བོ་དེ་ག་རེ་ཡིན་པ་དེ་མ་ཞུས་གོང་ལ་ཡང་ངའི་ནང་ལ་ཡང་སྐུ་མགྲོན་ཁ་ཤས་ཤིག་ཕེབས་ཡོད། སྐུ་མགྲོན་དེ་དེ་རིང་ཕེབས་ཡ་རེད། བྱས་ཙང་ཕེབས་སྐྱེལ་ཞུ་བར་འགྲོ་ཡ་ཡིན། དེ་དང་མཉམ་དུ་དེ་རིང་གི་ད་ལས་དོན་གཙོ་བོ་ག་རེ་ཡིན་མིན་དེ་རྣམ་པ་ཚོར་རྗེས་ལ་ཞུས་ཆོག་ཞུ་ཡིན་འདུག་མུ་མཐུད་ནས་གཟིགས་རོགས། བཀྲ་ཤིས་བདེ་ལེགས། ད་ངའི་སྐུ་མགྲོན་རྣམ་པ་ཚོ་དེ་རིང་ཕར་ཐོན་འགྲོ་ཡ་རེད་ཞུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་སྐུ་ངོ་ལགས་བྱས། བཀྲ་ཤིས་བདེ་ལེགས། ཕ་ནས་བྱང་ཨ་རི་རེད་པ། བྱང་ཨ་རི་མི་ནི་སོ་ཊ། ཨོ་བྱང་ཨ་རི་མི་ནི་སོ་ཊ་འདུག་ཕེབས་ཀྱི་རེད། སྐུ་ངོ་ལགས་ཀྱི་སྐུ་ཟླ། གཡང་འཛོམས་ལགས་མ་རེད། ཆོས་འཛོམས། ཆོས་འཛོམས་ལགས། ནི་ཕ་ཆོས་ལགས་ཁོ་རང་གི་བུ་མོ་འབྲིང་བ་མཁའ་འགྲོ་བྱས། བསྟན་འཛིན་བྱས། དེ་ནས་ཕ་གི། ཚང་མ་ལ་ལག་ངར་ལྕགས་པོ་གནང་འོ། ལགས་སོ། ཐུགས་རྗེ་གནང་། དེ་ཁོང་ཚོ་དེ་གླ་འཁོར་སླེབས་སོང་། ཨ་ནི་བ་ཅི། རྒྱ་གར་འདི་སྒང་ལ་ཡ་ཅ་ལག་ཚོ་བསྡམས་ཏེ་གྲ་སྒྲིག་བྱེད་དགོས་རེད། འདི་སྐུ་ངོ་ལགས་བྱས། སྐུ་ངོ་ལགས་ཀྱི་སྐུ་ཟླ། ཨ་ནི་བུ་མོ་གསུམ། དུ་ཐོན་འགྲོ་རེད། ཏའི་སི། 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 སུ་རེད་ལ་ཡོད། རྒན་ལགས་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་ཞེས་ལབ་པ་རེད། ཨ་ནི་ས་ཆ་ཞིག་ལས་ཨ་ནི་རྒན་ལགས་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་ངེས་པར་གནང་རོགས་གནང་། སུ་རེད་ལ་ཡོད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལྕགས་པོ་ཞིག་གནང་མ་ཚོ་ཚང་མ་ལ། ཨོ་རེད་རེད། སྐད་ཡག་པོ་འདུག་ཟེར་ལ་ཕེབས་ཤོག་སྐད་ཡག་པོ། བདེ་པོ་འདུག་དེ། ལགས་སོ་ཨ་ནི། ལྕགས་པོ་ཆེ། གོ་ཆུང་། ཡ་ཡ། ག་མ་རེད་རེད་འོ། ཡ་ཡ། ལགས་སོ། ལགས་སོ། རྒན་ལགས་ཚེ་རིང་། ལགས་སོ། སྐྱོ་ངེས་མེད། སྐྱོ་ངེས་ཡོད་མ་རེད། ཤུ་གུ་སྐྱུར་ན་ར་ཤུ་གུ་སྤྲད་སོང་། དེ་གཙང་མ་ཞུ་འདུག་གོ། རེད། གོང་ཆ་རེད་བསམ་ནས་ཤུ་གུ་སྐྱུར་ན་ཡ། རྒྱ་གར་སིམ་པའི་ཤི་ཡོད་རེད་ཁོང་ཚོ། པ་པ་ཡིན་ནི། ཨོ་ལྕགས་པོ་ཞིག་ལྕགས་པོ་ཞིག་ཨོ། ཨོ། མཇལ་ཡོད་མཇལ་མཇལ་མཇལ། ཨོ། ཨོ། པ་པ་ཡིན། ཨོ། དཀོན་མཆོག་སྐྱོབ། བླ་མས་སྐྱོབ། ཚེ་རིང་། ཚང་མ་འགྲོ་སོང་། ཨ་ནི། ཚང་མ་འགྲོ་སོང་ནི། སྐྱིད་པོ་བྱུང་སོང་། ཨ་ནི་ནང་ལ་ཐུགས་སྤྲོ་བྱུང་། སྐྱིད་པོ་བྱུང་སོང་། སབ་བྱས་ཡག་པོ་རག་སོང་། ཉི་མ་ཞེ་དྲག་ཉི་མ་ཞེ་དྲག་བསྡད་མ་སོང་། ཉི་མ་ཞེ་དྲག་མི་འདུག་ཨོ། ཉི་མ་གསུམ་བཞི་བསྡད་ཆོག་བསམ་སོང་། འོ་དེ་ལ་ཡིན། ཨ་ནི་ང་ལེན་ཌིང་སའིཌ་དང་ཚང་མ་སྐོར་རྐྱེན་བཏོན་ཡོད་ར། དེ་གནམ་གཤིས། གནམ་གཤིས་དེ་ཡག་པོ་མེད་པ་བྱས། སྐུ་མགྲོན་ཚོ་ལ་ཡང་ཕེབས་སྐྱེལ་ཞུས་ཟིན་པ་ཡིན། རྣམ་པ་ཚོ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་དེ་རིང་ངེད་ཀྱི་ད་ལས་དོན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཉིན་ཤས་གོང་ལ་རེད། ང་རང་ཚོ་སུ་ཇཱ་བོད་ཁྱིམ་གྱི་ད་སློབ་ཟུར་ཞིག་བུ་མོ་གཉིས་འདུག་བ། ཁོ་རང་གཉིས་ད་ལྟ་ག་པར་བཞུགས་འདུག་ཟེར་ན་ད་ཇའི་པུར་ཟེར་མཁན་ཅིག་བ། རྒྱ་གར་གྱི་རྒྱལ་ས་ཇའི་པུར། ཨིན་སྐད་དུ་ཞུས་པ་ཡིན་ན་པིང་སི་ཊི་ཟེར་གྱི་འདུག་ཡ། ཨོ་ཁོ་རང་གཉིས་ས་ཆ་དེ་ལ་ཡང་ཕྱག་ལས་གནང་གི་ཡོད། བྱས་ཙང་ཁོ་རང་གཉིས་མཉམ་དུ་ཚུར་འདུས་པའི་ཐོག་ནས་སྒོར་མོ་15000 ཅིག་15000ཅིག་ང་ལ་ཚུར་བཏང་གནང་སོང་། ཨ་ནི་དེ་ཁོ་རང་གཉིས་ངེད་ཀྱི་འདིར་ཤག་ང་ཚོ་སློབ་གྲྭའི་གི་སློབ་ཟུར་ཅིག་ཡིན་པའི་གང་ཞིག་ལ་ཡ་ངེད་ཀྱི་སབ་སི་ཀ་རའི་བར་ཅིག་ཡིན་དུ་གསུང་གི་འདུག་བྱས་ཙང་ཨ་ནི་ཁོ་རང་གཉིས་ཀྱི་སློབ་གྲྭའི་ནང་བསྡད་པའི་རིང་གི་ད་ཚོར་བ་དང་ངེད་ཀྱི་བརྙན་ཚོ་མང་པོ་གཟིགས་ཀྱི་ཡོད་ཟེར་བ། བརྙན་ནང་ལ་སློབ་ཕྲུག་འདྲ་མིན་སྣ་ཚོགས་ཚོ་མཇལ་ཡོད་པ་སོང་ཙང་། ཁོ་རང་ཚོ་སོ་སོ་རང་སེམས་ཀྱི་ཚོར་བ་ཡོད་པའི་ཐོག་ནས་ང་ལ་ཡང་སྒོར་མོ་15000ཞིག་བསྐུར་བྱས་ནས་ད་འདི་སློབ་ཕྲུག་སྐྱོ་པོ་ཅིག་ལ་དུ་སྤྲད་རོགས་ཞེས་སུ་གསུང་གི་འདུག་ཨ་ནི་ངས་ཁོ་རང་ཚོ་ལ་ཡང་བཀའ་འདྲི་ཞུས་པ་ཡིན། ཨ་ནི་འདི་སྤུ་གུ་གཅིག་ལ་སྤྲད་རེད་པས་ག་འདྲས་རེད་པས་དུ་བཀའ་འདྲི་ཞུ་དུས། ཁོ་རང་ཚོ་ཡིན་ན་རྒན་ལགས་རང་གི་འདོད་པ་ཞིག་ག་འདྲ་བྱས་ནས་འགྲིག་ས་རེད་དུ་གསུང་གི་འདུག་ བྱས་ཙང་ངེད་ཀྱི་བསམ་སོང་15,000་ལ་འདི་ཨོ་ཕོན་ཆེན་པོ་རེད་བ། བྱས་ཙང་སློབ་ཕྲུག་གསུམ་བདམས་ན་རེ་རེ་ལ་5,000 5,000་འདྲ་ཞིག་སྤྲད་རེད་བ། ཨོ་དེ་འདྲས་བསམ་སོང་། བྱས་ཙང་ངེད་ཀྱི་དགེ་རྒན་ཚོ་རེད། འབྲེལ་བ་ཡོད་པའི་དགེ་ལགས་ཚོ་རེད། དེ་ནང་བཞིན་སློབ་ཕྲུག་ཚོ་རེད། ཚང་མ་ལ་སྐད་ཆ་དྲིས་ཞིབ་འཇུག་མཐིལ་ཕྱིན་པ་བྱས་པའི་ཐོག་ནས་མཐའ་མ་དེ་སློབ་ཕྲུག་སྐྱོ་པོ་དེ་དཔེ་མང་པོ་འདུག་དེ་ཡང་སྐྱོ་པོའི་ནང་ལོགས་ནས་སྐྱོ་པོ་གསུམ་ཞིག་ཏུ་གདམ་ག་བྱས། ཁོང་ཚོ་དེ་གས་དེ་རིང་ཡ་སྦིར་ཐོག་ལ་ཡ་དུ་ཁྲིད་བྱས་ནས་ད་ང་ཚོ་དེ་ལ་ཁྲོམ་ར་ཡོད་ནས་མེད་ནས་ད་ཉེ་འགྲམ་ནས་སྦིར་གཞིས་ཆགས་ཀྱི་ད་ཁྲོམ་ར་ཆགས་བསྡད་རེད་བ། དེ་འདྲ་སོང་ཙང་དེ་ལ་ཡ་དེ་རིང་རེས་གཟའ་དེ་འདི་རེད། སྤེན་པ་དེ་བྱས། དཔེ་ཡག་པོ་བྱུང་སོང་། རྩ་བའི་དངུལ་དེ་དེ་ཁ་སང་ནས་བསྐུར་ཚར་སོང་ཁོ་རང་ཚོས། དུས་ཚོད་ག་ལ་ག་ཙམ་འགྲོ་སོང་། ད་ང་རང་ལ་འདི་ལ་ལས་ཀའི་བྲེལ་འཚུབ་རྐྱེན་གྱིས་བྱས་ནས་དུས་ཚོད་མ་འདང་བྱས་འདུག་སེ་འགྲོ་ཐུབ་མ་སོང་། འདིའི་ཐོག་ལ་དགོངས་ཚོམ་ཞུ་ཡ་ཡིན། ད་དེ་རིང་དུས་ཚོད་ཅིག་བཏོན་བྱས་འདུག་སེ་འགྲོ་གི་ཡོད། སྤུ་གུ་དེ་ཡ་སྦིར་ཐོག་ལ་ཁྲོམ་ར་ལ་ཡ་ཁྲིད་ཕྱིན། ཁོང་ཚོ་ལ་སོ་སོར་དགོས་ཡ་གི་ད་གྱོན་ཆས་རེད་བ། གྱོན་ཆས་ག་རེ་ཡོད་མེད་འདི་འདྲས་ཅིག་གིས་བལྟས། དེ་ཡར་རྔན་པ་ཉོ་དགོས་ཡོད་དུས་ན་རྔན་པ་ཁ་ཤས་ཙག་གི་ཙིག་ཁ་ཤས་ཤིག་ཉོས། ལྷག་པར་དུ་ད་ལྟ་དུས་ཚིགས་དང་པོའི་ཡིག་ཚད་དེ་སླེབས་འགྲོ་རེད། རེས་གཟའ་མིག་དམར་ནས་ད་ང་ཚོ་དུས་ཚིགས་དང་པོའི་ཡིག་ཚད་དེ་འགོ་བཙུགས་པ་རེད་བ། ཡིག་ཚད་ཀྱི་ཆེད་དུ་ཡང་མཁོ་ཆས་དེ་འདྲ་ར་ཅ་ལག་འོ་དེ་འདྲ་ཉོ་དགོས་དེ་འདྲ་ཡིན་ན་དེ་འདྲ་ཅིག་ཉོས་བཅུག་མཐའ་མ་མཐའ་སྡོམ་དེ་ལ་ཡང་འདི་དངུལ་གྱི་ལྷག་མ་ལྷག་འཕྲོ་ག་རེ་ཡིན་པ་དེ་ཁོ་རང་སོ་སོ་དོ་བདག་སོ་སོ་ལ་ཕར་དུ་སུ་སྤྲད་བཞག་ཡིན། འོ་དེ་འདྲས་ཀྱི་ལས་རིམ་བཟོ་རོགས་ཅིག་ཆགས་བསྡད་ཡོད། ཨ་ནི་སྤུ་གུ་གསུམ་དེ་སུ་རེད། མིང་དེ་ག་རེ་རེད། གནས་སྟངས་ག་འདྲ་ཅིག་རེད། རྣམ་པ་ཚོ་ལ་ངས་དེ་རིང་སྟོན་གྱི་སྟོན་གྱི་བྱེད་ཆོག་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡི་འདུག་ལགས། ཡ་ད་ལྟ་ཡང་ང་ཚོ་སྤུ་གུ་གསུམ་མཉམ་དུ་འདུག་སྦིར་ཐོག་ལ་ཉོ་ཆ་རྒྱག་ཏུ་བཅུག་བསྡད་ཡོད། ཨ་ནི་སྤུ་གུ་གསུམ་འདི་རེད། དེ་དང་པོ་དེ་ཚ་བ་ནོར་བུ་རེད། ཁྱིམ་ཚང་ག་ཚོད་རེད། 16། ཁྱིམ་ཚང་16་རེད། འཛིན་གྲྭ་བདུན་པ། འདི་རྗེས་ལ་དབང་ཕྱུག་རེད། ཡ་ད་དབང་ཕྱུག་འཛིན་གྲྭ་དྲུག་པ་རེད། རང་ཡང་ཁྱིམ་ཚང་བདུན་པ་རེད། འདི་རྒྱབ་ལ་དེ་ཀརྨ་ཚེ་རིང་འདུག་ཀརྨ་ཚེ་རིང་ཁྱིམ་ཚང་བདུན་པ་བྱས། ཨ་ནི་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་ལྔ་པ། འདི་རྒྱབ་ལ་ལ་ཙམ་ཚེ། འདི་རྗེས་ལ་ང་ཡོད། འདི་རྒྱབ་ལ་བསྟན་འཛིན་རོགས་པ་བྱེད་རོགས་བྱེད་ལས་ར་མཉམ་དུ་ཁྲིད་ཡོང་གང་ཡིན་ཟེར་ན། ཁོ་སྐྱེ་དམན་ཚོ་ཡང་ཅ་ལག་བདག་མེད་འདི་ཁྱེར་རོགས་ཞུ་དོ། འོ་འདི་འདྲའི་ཐོག་ནས་འདུག་འགྲོ་གི་ཡོད་དོ། ཨ་ནི་ཁོང་གསུམ་རེད་དེ། སྐྱིད་པ་ཞིག་ཞིག་ཁོང་འདི་རེད་དེ་རིང་ཡིན་ན། ཡ་ཡ་ཨ་ནི། སེང་སེང་ན་རོགས་བྱེད། ཨ་ནི་ཁོང་ཚོ་འདི་གས་དེ། ཉིན་གུང་ཞལ་ལག་དེ་མཆོད་གྲུབ་པ་རེད། ཨ་ནི་དེ་ནས་ཁྱིམ་ཚང་ཨ་མ་ལགས་དང་ཨ་ནི་འོ་འདི་དེ་ལམ་སྟོན་ཚོགས་མི་རོ། ལམ་སྟོན་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡང་དགོངས་པ་ཞུ་དགོས་པ་རེད། ཨ་ནི་འདི་ཆ་ཚང་དགོངས་པ་ཞུ་གྲུབ་པ་ཡིན། ཨ་ནི་ད་ལྟ་འདི་ནས་ཕྱིན་ཏེ་ཨ་ཁྲིད་འགྲོ་གི་ཡོད། ཨ་ནི་ད་ཅི་གོང་དུ་ཞུས་པ་གཞིར་བཟུང་རེད། ཨ་ནི་ངའི་སྤུ་གུ་གསུམ་སུ་སུ་ཡིན་མེད་དང་། གནས་སྟངས་གང་འདྲ་ཡིན་མེད། ཨ་ནི་ག་རེ་བྱས་ནས་ཁོང་གསུམ་བདམས་པ་རེད་ཞུས་པ་ཡིན་ན། ཨ་ནི་ཁོ་རང་གི་མིང་ལ་ཀརྨ་ཚེ་རིང་རེད་རེད་བ། ཨ་ནི་ཀརྨ་ཚེ་རིང་འདྲ་བོ་ཞིག་ན་ག་རེ། པཱ་ལགས་དང་ཨ་མ་གཉིས་ཀ་ཡོད་པ་བྱས། ཨ་ནི་པཱ་ལགས་ག་རེ་བྱེད་དགོས་རེད། པཱ་ལགས་མ་བྱན་བྱེད་དགོས་རེད། པཱ་ལགས་མ་བྱན་བྱེད་དགོས་རེད་ས། ཨ་ནི་ཨ་མ་ནང་ལ་འདུག་སེ་དེ་ལས་ཀ་བྱེད་འདུག་སེ་དེ་ངས་འདིར་བཤད་རེད་བ། དེ་འདྲ་སོང་ཙང་ཨ་ནི་མ་བྱན་ཡིན་དུས་ཙམ་པ་ཨ་ནི་ཡོང་འབབ་ཞེ་དྲག་ཡོད་མ་རེད་བ། ཨ་ནི་སྤུ་གུ་མང་པོ་རེད་ཤག་རེད་བ། འོ་དེ་འདྲས་ནི་གསོ་སྐྱོང་བྱས་སོགས་པ་དེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་རེད་ཤག་ཨ་འདི་གུང་སེང་ཡིན་ནའི་འདི་སྐབས་རེ་སྐབས་རེ་སྐབས་སྐབས་སེ་ཚར་གཅིག་ཅིག་འགྲོ་ཡ་རག་ཤག་དེ་ནས་དམིགས་བསལ་གྱི་འགྲོ་ཡ་རག་མི་འདུག་འདུག་ཞུ་ཡ་ཡིན། འོ་དེ་འདྲའི་ཐོག་ནས་བདམས་པ་ཡིན། ཨ་ནི་འདི་ནས་ཁོ་རང་གི་མིང་ལ་དབང་ཕྱུག་རེད་བ། ཨ་ནི་དབང་ཕྱུག་ལྟ་བུ་ཞིག་ཆ་བཞག་པ་ཡིན་ན། ཨ་ནི་པཱ་ལགས་ཨ་མ་གཉིས་དེ་ཆུང་དུས་སྐབས་ནས་འདུག་དགོངས་པ་རྫོགས་པ་ཞིག་རེད་ཤག་ཨ་ནི་འདི་འདྲ་སོང་དུས་པཱ་ལགས་ཨ་མ་མི་འདུག་འདུག་ཞུ་ཡ་ཡིན། ཨ་ནི་སྤུན་ཀྱག་གཅིག་པའི་ཕ་མ་གཅིག་པ་ག་ཚོད་ཡོད། གཅིག་ཡོད་རེད་བ། གཅིག་ཡོད་རེད་ཟེར། འདི་རྒན་པ་རེད་ཆུང་བ་རེད། ཆེ་རེད། ཆེ་རེད་ཟེར་བ། ད་ལྟ་ག་རེ་བྱེད་དགོས་རེད། ད་ལྟ། སློབ་གྲྭ་འགྲོ་དགོས་རེད། འགྲོ་དགོས་རེད། སློབ་གྲྭ་འགྲོ་དགོས་རེད་ཟེར་བ། ཡིན་ན་ཁོ་རང་འདྲ་བོ་བྱས་ན་འདི་གུང་སེང་དམིགས་བསལ་འགྲོ་ས་ཟེར་མི་འདུག་ཨ་ནི་ཇི་ལྟར་ནས་ཡང་འདི་བཟའ་བཏུང་བྱས་སོགས་པ་ཡོད་རེད་བ། འོ་དེ་འདྲས་ཀྱི་མཐུན་རྐྱེན་འདི་ཞན་པོ་ཡོད་མཁན་གྱི་སློབ་ཕྲུག་ཅིག་རེད་ཤག་འོ་དེ་འདྲ་བྱས་ནས་བདམས་པ་ཡིན་ཞུ་ཡ་ཡིན། ད་དེ་ནས་ཨ་ལེ་མཚོ་ནོར་ར་འདི་གི། ད་དེ་ནས་མཚོ་ནོར་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་འཛིན་གྲྭ་འདི་བདུན་པ་རེད་བ། ཨ་ནི་ཁོ་རང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ས་ཆ་འདི་ག་ནས་རེད། ནེ་པཱལ། བལ་ཡུལ་ནས་རེད་ཤག་བལ་ཡུལ་ཡིན་པ་བྱས། ཨ་ནི་པཱ་ལགས་ཨ་མ་གཉིས་ཀ་ཡོད་རེད་ཟེར་ན་ཡོད་རེད་བ། གཉིས་ཀ་ཡོད་པ་བྱས་རེད་བ། ཨ་ནི་ནང་མི་ལ་ཡང་སྤུ་གུ་དཔེ་མི་སྲིད་མང་པོ་རེད་ཤག་སྤུ་གུ་མང་པོ་ཡིན་དུས་ཙམ་པ་ཡ་ནི། པཱ་ལགས་ལ་ལས་ཀ་ཟེར་ན་ད་ག་རེ་ལས་ཀ་རེད། ཞིང་པ། ཨོ་ཞིང་ཁའི་ད་ཞིང་པ་འདྲ་བོ་རེད་ཤག་ཨ་ནི་ཨ་མ་ནི་འདིར་ཤག་ནང་ལ་བསྡད་བྱས་ནས་ནི་ཁ་ལག་བཟོ་མཁན་རེད་བ། ཨིན་སྐད་དུ་ཞུས་པ་ཡིན་ན་ཧའུ་སི་ཝའིཕ་ལབ་ཤག་བ། དེ་འདྲ་ཡིན་ས་རེད། ཡོང་འབབ་དཔེ་མི་སྲིད་ཞན་པོ་རེད་འདུག་བ། དེ་འདྲའི་ཐོག་ནས་ནི་ཁོ་རང་སློབ་གྲྭ་ལ་རྟག་པར་འགྲོ་བསྡད་བསྡད་རེད། གུང་སེང་ཟེར་ད་བར་དུ་འགྲོ་མ་མྱོང་ཡིན་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། འོ་དེ་འདྲ་བྱས་བྱས་ནས་ཁོང་ཚོ་གསུམ་གདམ་སྒྲུག་འདུག་ཕྱིན་བྱས་པ་ཡིན་རྣམ་པ་ཚོ་ལ། འོ་དེ་ཞུ་ཡ་ཡིན་འདུག་ད་ཁྱེད་གསུམ་ཡིག་ཚད་གྲ་སྒྲིག་རེད་བ། ལ། བཏང་ཆོག་ཆོག་རེད་བ། གཟའ་ཟླ་བ་ལ། གཟའ་ཟླ་བ་ཟེར་གཟའ་མིག་དམར་ལ་ཡིག་ཚད་དང་པོ་མ་རེད། མཚོ་ནོར་ཁྱེད་ཚོ་ག་རེ་སློབ་ཚན་དང་པོ་ག་རེ་ཡིག་ཚད། ཧིན་དི། གྲ་སྒྲིག་པས། དབང་ཕྱུག་ཤིན་ཏུ་ག་རེ། སོ་ཤལ། དེ་དྲུག་པ། རང་བྱུང་ཚན་རིག་འདི་ར། ལག་རྩལ་འཕྲིན་ཤེས་ར་འདི་ར། ཀརྨ་ཚེ་རིང་ཤིན་ཏུ་ག་རེ། ཨིན་ཇི་རེད་པས། ལེ། གྲ་སྒྲིག་ཡིན་པས། ཨོ་ལེ། ཞིང་ཁ་འདི་ག་ནས་འདུག་སྟེ་ལྗང་ཕིང་ས་ལ་ད་ལྟའི་ཆ་ནས། དེ། ད་ཁོང་གསུམ་གྱི་རྩལ་འདི་ཞུས་པ་ཡིན་ན་སི་ཀིལ་ལབ་ར། དབང་ཕྱུག་རྩེད་མོ་ཡག་པོ་ཞེ་དྲག་ཡོད་རེད། ཁམས་ཚན་ལ་རྩེད་མང་པོ་རྩེ་གི་རེད། དེ་ནང་བཞིན་བོད་ཡིག་གཟུགས་ཡག་པོ་རེད་ར། ནི་ཀརྨ་ཚེ་རིང་གླིང་བུ་ཡག་པོ་བཏང་འདུག་གི། མཉམ་དུ་རི་མོ་ཡག་པོ་ཡོད་རེད་ར། ཚོ་ནོ་ཆུ་རྐྱལ་ཞུ་ཡག་པོ་རེད། དེ་ཁོང་གསུམ་ཆ་ལ་རྩལ་མི་འདྲ་བ་རེ་རེ་ཡོད་རེད་ད་དེ། རེད། ཚོ་ནོ་མི་ལ་རོགས་པ་བྱེད་ཡ་དཔེ་མི་སྲིད་ཡག་པོ་རེད། ཨོ་དེ་འདྲས་ཀྱི་ཁོ་ལ་གོམས་གཤིས་བཟང་པོ་ཅིག་རེད། དེ་ཤིང་ཏོག་དེ་ཐོག་ལ་ལི་ཞིག་སྐྱེས་ཤག་དེ་ད་ཁ་མེད་འདེ་མི་འདུག་ཀམ་ཚེ་ལི་ཞིག་ཀོ་ལི་ཞིག་ཀོ་ད། ད་དང་པོ་ཁོང་ཚོ་དེ་ཡེ་ལྷམ་ལྟ་ཡིན་ས་ལྷམ་ཉོས་རེད་དོ། སོ་སོ་སོ་གཏམ་རྒྱུད་ཡིན་པ། སྐྲག་ཤོས་དེ་རེད། སྐྲག་ཤོས་དེ་དཀའ་ལས་དཔེ་ཟིག་རེད། དེ་སྐྲག་པ་ཞིག་ཡོད་སོང་། ཁམས་ཚེ་རིང་འདི་ཉོ་གི་ཡིན་ས་དེ། སྙིང་རྗེ་མོ་ཞེ་དྲག་འདུག་ཁོ་རང་དགའ་པོ་ཞེ་དྲག་བྱེད་ཤག་འདོད་པ་ཁེངས་སེ་ཁམས་ཚེ་རིང་། ཡ། ད་དེ་ཚོ་ནོར་ལྷམ་དེ་ལ་སེམས་པ་ཤུགས་ཤོར་ཤོར་གོ། ད་ཚེ་རྐྱེན་གང་ཡིན་མ་རེད་ཀྱང་རམ་རེད་འདུག་བས། ད་ལྟར་དེ། ཁྱེད་ལ་རྐང་སྲུང་གི་རོགས་ཟེར། དེ་བང་ཟེར། ཡ་ཡ། ག་འདི་ད་ད་དུ། ये पहन लोगे? དེ་སྙིང་རྗེ་མོ་འདུག་ཡ་ད། དེ་ཆེ་དེ་ཆེ་ར་ཡིན་ས་རེད། དེ་དེ། ག་ཡ་ད་ག་ཡ་དམ་དེ་འདི་འདེམས་ག་ཨ་ན། དབང་ཕྱུག་འདི་དམ་ཡིན་ས་ལྷམ་འདི། ཡ་ཡ། ཡག་པོ་འདུག་ཏག་ཏག་འདུག་ད། ག་ཚོད་དབང་ཕྱུག་འདི་ཚོ། འདི་བ་གང་འདི་འོ་འདྲ་གོ་ན། འདི་ཚ་ནོར་གི་ཨན་ཌར་པེན་གསུམ་ཆུ་རེ་གསུམ་ཉོས། དབང་ཕྱུག་ཆུ་རེ་གོ། དབང་ཕྱུག་གོ། འདི་ཉོས་པས། པི་རི་གཅིག་དང་། ཨ་ལེ། ད་ཁོང་ཚོ་དེ་གན་ཇི་ཉོ་གན་ཇི། གན་ཇི་གཉིས་ཉོ་ན་ར། འཇིབ་ལེན་གོ་ར་ནི། གཉིས་གོ་ཀམ་ཚེ་རིང་གཉིས་ཆེ། ཚོ་ནོར་གཉིས། དབང་ཕྱུག་གན་ཇི་ར་སོ། དབང་ཕྱུག་གན་ཇི་ར་ས་ས། ཧ་ལོ་ཡ་ཡ། རྐང་སུག་གསུམ་གསུམ་ཡོད་རེད། ཚོ་ནོར་རྐང་སུག་གོ། ད་ཁོང་ཚོ་ཡིག་ཚད་ཀྱི་ཅ་ལག་ཉོ་གི་རེད། ཡིག་ཚད་བྲིས་ས་རེད་བ་སི་ལེ་ཊི། ཡིག་ཚད་བྲིས་པའི་སྐོར་བཞག་ས། ཡག་པོ་ཡོད་རེད། འདི་འདི་རེད། ཇོ་མི་ཊི་རི་བོག་སི། ཇོ་མི་ཊི་རི་བོག་སི་གཅིག་འདི་ནས་ཞིག་འདུག་སྟེ་ཐོན་གསར་པ་ཞིག་ཡག་པོ་འདུག་དེ་ཉོས་པས། ཡག་པོ་འདུག་ཨང་དེ། གའུ་ད་དེ། ན་རུ་ཊོ། ཨོ་ཡོད་པ་ད་ཤི་ད། ཡ་ད་ཁོང་ཚོ་གསུམ་དེ་ཨའི་སི་ཀྲིམ་ཟ་ཡིན་ས། ག་རེ་ཟ་ཡིན་པས། ཀོརན་ཡིན་པས། ཚོ་ནོར་ག་རེ། ཕི་ལེ་ཝར་ག་རེ་ཡིན་པས། ཝ་ནི་ལ། ཨ་ཅོ་རོ། རྒྱུ་ཡ་ད། ཀམ་ཚེ་རིང་། ཨའི་སི་ཀྲིམ་ཞིམ་པོ་ཞིམ་པོ། ཅོག་ལེ་ཊི་ར། ཡ་ཁོ་གཉིས་གཅིག་པོར་བྱས། ག་རེ། ཝེ་ནི་ལ། ཡོད་ན་གོ། དེ་ལྟར་རྒྱབ་རྟེན་ང་གཉིས་ཆ་ཅེས་གཏོང་དགོས། དེ་འདི་རྒྱབ་དེ་རྩིས་རྒྱབ་དེ་དག་པོ་ཡ། འགྲོ་སོང་ང་ཚོ་སྒྲོལ་མས་རྩིས་རྒྱག་པ་རེད་ད། སྤུ་གུ་དེ་ཚོ་འདིར་ཨའི་སི་ཀྲིམ་ཟ་དེ་ཤག་དེའི་ཚོད་དེ་རིང་སྦྱིན་བདག་དེ་ང་རང་གཉིས་ཡིན། ཡ་ད་ང་ཚོ་འདི་གའི་ཉོ་ཆ་རྒྱག་དགོས་དེ་ཚང་མ་ཚར་སོང་། ཁོ་རང་ཚོ་འདོད་པ་ཁེངས་ཐག་ཆོད་བྱས་སྤུ་གུ་ཚོ། ཨོ་དེ་ལ་ཅིག་དེ་ལ་མི་ཀེ་ཧྥེ་ཞིག་འདུག་ད་ཀེ་ཧྥེ་རེད། ཨོ་ད་དེ་ལམ་ཁ་ཐག་ཐག་ཡོད་ར་ཁར་དུ། ཁོ་ཚོ་མ་གཞི་རྟག་པར་འདི་མ་ལ་ཆུ་ཚོད་ཀྱང་འགྲོ་བར་འདི་རེད་ད། ཚང་མ་ཧ་གོ་ད་ཁོ་ཚོས། ལམ་ཁ་འདྲ་བོ་ཞེ་ཅིག་ཁྲིད་སོང་། སོ་ནོ་དང་དབང་ཕྱུག་གཉིས་རེད། ད་དེ་འོ་ནས་སླེབས་ཀྱི་ར་ཝེ་དབང་ཕྱུག་འགྲོ་མ་ཉན་ན་ལམ་ཁ་དེ་རེད། ཁུག་ཀྱོག་སིང་སིང་དེ་བ་ཁྲིད་གི་ད་ཁྱོད། ཨོ་ས་ཏི་ཀ་ཟ་འོ་ཟ་འོ་ཡིན་དེ། ཟ་ཟ་བྱེད་མ་ད་དེ་མ་ཟ་ཡོང་། ཟ་མ་ང་སྐོར་ཞིག་ད་དེ་མ། ཚོགས་ནང་དུ་ལམ་ཁ་འདྲ་བོ་ཞིག་ཁྲིད་སོང་ཡོད། དེ་བ་དག་པ་ཏོ་ཏོ་ཡོད་ཟ་ཟ་མ་བྱེད་ན་དེ་ལྟར་ཤོད་ཉེན་ཁ་འདུག་ལོ་དེ་ངན་ལ་སོ། ཟུར་ནས་ཡོད་ཟུར་ནས། རྩ་ཡོད་ས་ཞིག་དང་འོན་ཏེ་རྐང་མ་བཤད་ད། དག་པ་ཡོད་ས་རྐང་མ་བཤད་མ་གཏོགས། ཨོ་དེ་ཏག་ཏག་རེད། ཤིང་ཕ་ནས་རྒད་པོ་ཞིག་དང་དེ་ནས་མ་ཐོན་ཞེས་ཕ་གི་སྒོ་བརྒྱབ་འདུག་ཨ། ཡང་ཁོང་ཚོ་ལམ་ཁ་དེ་འདྲ་ཅན་ཁྲིད་སོང་། ཝེ་ད་ཚ་ཚ་ཅིམ་པེག་པ་དེ་འདྲ་ཡོད་མ་རེད་འདུག་པ་ལ། ཨ་ནི། ཡེ་ཨོ་སི་ཏུ་ད། ཁྱེད་ཚོ་དེ་སི་ལྷམ་གྱོན་དང་དེ་ཨོ་སི་ཊྲེ་ལི་ཡ། ང་དེ་ལྷམ་གྱོན་ཡོད་དེ། དེ་ལྟ་ད། ད་ཕ་གི་དེ་ཟེ། ཨ་ཇུ་ཝེ། ཧུ་ཀམ་ཚེ་རེ་ཁོང་ཚོ་རེ་ཁོང་ཚོ་སིང་ལ་ནས་ཁྲིད་དུ་ལ། ཡ། ད་གཞི་ནས་ལམ་ཁ་ཨ་མ་འདི་སླེབས་སོང་སྟེ། སུ་ཇའི་ཕྱོགས་ལ་འགྲོ་ས་མགྱོགས་ལམ། མགྱོགས་ལམ་ལ་ཆེན་པོ་ཆར་དུས་རུ་བ་དག་པར་བཤད། ཆར་དུས་མེད་ན་ད་ཡག་པོ་ཡོང་ས་རེད། ཡ་ད་གཞི་ནས་ཡོད་སྟེ། ལམ་ཁ་ཨ་མ་འདི་ལ། ད་ང་ཚོ་ཚང་མ་ཉོ་ཆ་ཚང་མ་བརྒྱབ་ཚར་བ་བྱས། ཁོ་རང་ཚོའི་འདོད་པ་ཁེངས་པ་བྱས་ར་ཡ་འདོད་པ་ཁེངས་ས། ཨ་ནི་སྐྱིད་པོ་ཞེ་དྲག་བྱུང་ཤག་ཨ་ནི་ད་ལྟ་ང་ཚོ་ཆར་པ་རྒྱག་གི་རྒྱག་གི་ནི་གོམ་པ་རྒྱག་ནི་ལེན་པ། ད་ལྟ་ངའི་ནང་དུ་སླེབས་འགྲོ་བཟོ་ར་ཅིག་ཡིན། ཨ་ནི་ཁྱེད་ཚོ་གསུམ་ལ་ཡི་གཙོ་དེ་ར། ད་རེས་དེ་ཁྱེད་ཚོ་ཉོ་ཡ་ཞིག་འདུག་ཨ། དེ་སྦྱིན་བདག་དེ་སུ་རེད་ཟེར་ན། ང་རང་ཚོ་སུ་ཇཱ་བོད་ཁྱིམ་གྱི་སློབ་ཟུར་རེད་ད་ལོ། སློབ་ཟུར་བུ་མོ་གཉིས་འདུག་ཨ་ནི་ཁོ་རང་གཉིས་ཕ་གི་ལ་ཇའི་པུར་ལ་ཕྱག་ལས་གནང་གི་འདུག་ཨ། ཨ་ནི་ཁོ་གཉིས་ཁ་སང་ནས་ང་ལ་ཡ་འདུག་སྒོར་མོ་15000ཞིག་འདུག་བསྐུར། ཨ་ནི་སྤུ་གུ་སྐྱོ་བོ་ཚོ་འཚོལ་བྱས་ནས་ཨ་ནི་ཁོ་ཚོ་ལ་ཡ་རྔན་པ་སྤྲད་རོགས་ཅེས་འདུག་གསུང་གི་འདུག་ར། ཨ་ནི་འདི་ཞིག་གསུང་གི་དེ་ལ་སྤུ་གུ་སྐྱོ་བོ་མང་པོ་ད་ཡོད་རེད་དེ། ཨ་ནི་དེའི་ནང་ལོགས་ནས་ཁྱེད་ཚོ་དེ་སྐྱོ་ཤོས་བཟོ་བྱས་ཕྱིན་གདམ། དགེ་རྒན་དང་ཚང་མ་ལ་ཡང་སྐད་ཆ་དྲིས་ཤིང་གདམ་རང་ཡང་། འོ་འདུག་བྱས་ནས་དེ་རིང་ང་ཚོ་ཉོ་ཆ་རྒྱག་པ་དེ་གཙོ་བོ་དེ་ཨ་ཅག་གཉིས་དེ་བཀའ་དྲིན་རེད་ལ། ཨ་ནི་ཨ་ཅག་གཉིས་དེ་ལ་ཡང་ངའི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་ངོས་ནས་ཨ་ཅག་གཉིས་དེ་ལ་ཅིག་བཤད་ཡོད་པས། ཨ་ཡ་ཨ་ཡ་ཡ། དེ་ནས་རིམ་པས་ཨ་ཅག་གི་མིང་འདི་འདི་ནང་ལ་མ་སྟོན་རོགས་བྱེད་ཟེར་བ། ཡིན་ནའི་དེ་མིང་འདི་ཡིན་ན་ཁྱེད་རང་ཚོ་གསུམ་ལ་ངས་སྤྲད་ཀྱི་ཡིན་ར། མིང་དང་ཁ་པར་ཨང་གྲངས་ཚོ་རྗེས་ལ་འབྲེལ་བ་བྱེད་དགོས་ཀྱི་དུས་ཚོད་ཤར་བ་ཡིན་ན་འབྲེལ་བ་བྱེད་ནས་འགྲིག་ར་ཡ། དེ་ནས་རྔན་པ་ཚོ་ཉོས་མ་རེད། ག་ཟེར་ན་ཁོ་རང་ཚོ་དངུལ་ལྷག་མ་འདི་ད་ཁོ་རང་ཚོ་རང་རྐྱ་ལོག་ཡ་རེད་བ། ཨ་ནི་ཁྱེད་ཚོ་གསུམ་ལ་སྒོར་མོ་ད་ངས་རྩིས་འདུག་བྱས་15000ཡོད་དུས་མི་རེ་ལ་ཡ་5000 5000 5000བྱས་རེད་བ། དེ་ནས་ཁ་ཅིག་ཡང་ཏིས་མང་ང་ཉོས་རེད། ཁ་ཅིག་ཏིས་ཉུང་ང་ཉོས་རེད། བྱས་ཙང་ག་ཚོད་5000ནས་ག་ཚོད་འགྲོ་ཡོད་མེད་འདི་མར་འཐེན། ལྷག་འཕྲོ་འདི་ནི་ཁྱེད་ཚོ་སོ་སོ་ཕར་སྤྲད་བཞག་གི་ཡིན་ར་ཡ། ཁྱེད་ཚོ་དེའི་དངུལ་དེ་རག་པ་དང་ཁྱིམ་ཚང་ཨ་མ་ལ་བཅོལ་བཞག་ཞུ་མ་རེད། འོ་འདུག་བྱས་རྗེས་མ་ཁྱིམ་ཚང་ཨ་མས་དྲིས་ནས་འགོ་གཙོས་གཞི་བཟུང་གི་ལེན་གི་ལེན་བྱས་ན་ར་ཡ། ཨ་ནི་ཁོང་ཚོ་ལ་དེ་ཨ་ཅག་གཉིས་ཀྱི་མིང་དང་ར། ཁ་པར་ཨང་གྲངས་སྤྲད་ཀྱི་འདུག་ཡ། མིང་ད་སྐྱོ་རོགས་མ་རེད་ལོ། འོ་འདིར་བྱས་ལ་འབྲེལ་བ་བྱེད་བྱས་ལོ། ད་ཁོ་རང་གསུམ་གྱི་ཉོ་ཆ་ག་རེ་ག་རེ་རྒྱབ་ཡོད་མེད་དེ་རྣམ་པ་ཚོ་སྟོན་གྱི་འདུག་ཅིག་ད། ཏན་ཏན་ཏན། དེ། འདི་སུའི་གི་རེད་ཟེར་ན་ར་ཅ་ལག་འདི་ཚང་མ་ནས་ཡ་འདི་སུ་ར། དེ་ཀརྨ་ཚེ་རིང་གི་རེད། སྦང་གཉིས་པ་ཞིག་འདུག་དེ། ཨོ་སྤྲད་ད། དེ་དེ་གི་ཉོས་ད་ཁོ་རང་ཚོ་གི། དེ་དེ་བདག་པོ་དེ་སུ་རེད་འདུག་ཟེར་ན། དེ་ནི་ཡ་ཆིང་། སུ་རེད། ཚ་ནུ་བོ། དེ་འདུག་ད་དེ། དེ་འདྲའི་ཉོས་ཤག་ད། ཁོ་རང་ཚོ་སོ་འདོད་མོས་ཤིག་སུ་ཉོས་ད་དེ་ཚང་མ། དེ་བདག་པོ་སུ་རེད་ཟེར་ན། དབང་ཕྱུག་ཚེ་རིང་། ད་དེ་རིང་ང་ཚོ་ཅ་ལག་ཉོས་རེད་བ། ཅ་ལག་ཉོས་བྱས་ནས་སྤུ་གུ་རེ་རེ་ལ་སྒོར་མོ་5000 5000་འདྲ་རྩིས་རེད། ཨ་ནི་སྤུ་གུ་ཁོ་རང་ཚོ་གི་5000་ནང་ལོགས་ནས་ག་ཚོད་ཉོས་ནས་ཅ་ལག་འབྱོར་བ། འོ་དེ་གི་དངུལ་གྱི་ཁ་གྲངས་ག་ཚོད་ཅིག་མི་འདི་མ་འཐེན་བྱས། ལྷག་མ་དེ་ཁོ་རང་ཚོ་སོ་སོ་སོ་ལོག་ཡ་ཡིན། ཨ་འདི་ཅིག་ལ་ད། ཨ་ནི། དང་པོ། དང་པོ་སྔོན་ལ། ག་རེ་དབང་ཕྱུག་ཀ་ཇི་ར། ཉིས་སྟོང་། ག་རེ་དེ་475། ཁོ་རང་གི་འགྲོ་སོང་བཏང་རེད་ར། ད་ལྷག་ཡ་ག་ཚོད་ལྷག་ཡ་ལབ་ན་2525་ལྷག་ཡ་རེད། 2500་ནི་ལྔ་ཞིག་སྤྲད་པ། ལྔ་དེ་སྔོན་ལ་སྤྲད་བྱས་ར་2505་སྤྲད་ད་ར། ཨ་ཁེ་ད་20་ལྷག་ཡོད་ད་ལོ། ཨ་ནི་ཚེ་དབང་ནོར་བུ་ག་ཅི་ར་འགྲོ་སོང་ག་ཚོད་འགྲོ་ཡོད་རེད་ཟེར་ན། 5000་ནས་3520་འགྲོ་ཡོད་ད་ར་འགྲོ་སོང་། ཨ་ནི་ལྷག་མ་ག་ཚོད་ལྷག་ཡོད་ལབ་ན་1480་ལྷག་ཤག་ར། ཨ་ནི་1500་ཞིག་སྤྲད་ད་ཁོ། 1500། 1500་འདི་ར་ཨ་འདི་ནས་20་འདི་ར་ཨ་ནི་དབང་ཕྱུག་ལ་སྤྲད་ཡ་ར། ད་ག་ཆ་ས། ད་དེ་ནས་ཀརྨ་ཚེ་རིང་ག་ཅི་ར་འགྲོ་སོང་ག་ཚོད་འགྲོ་ལབ་ན་3570་འགྲོ་ཤག་ར། ཨ་ནི་ག་རེ་འདི་པེ་ཤ་ག་ཚོད་འགྲོ་ལབ་ན་ལྷག་མ་ག་ཚོད་ལྷག་ཡ་ལབ་ན་1430་ལྷག་འདུག་ཁོ་ལ་1430། 4000། 200། 300། 430། ལགས་སོ། ཨོ་ཡ། ཨོ་དེ་ ཨོ་འདུག་བྱས་ནས་ནི། ད་15000་དེ་དེ་འདྲ་བྱས་ནས་ཐེམ་ཆེན་སོ་སོ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། སྦྱིན་བདག་ཆེན་མོ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྦྱིན་བདག་ཆེན་མོ་ཚང་མ་ལ་ཐུགས་རྗེ་གནང་། ཨོ་དེ་འདྲ་བྱས་བྱས་ནས་དེ་རིང་བརྙན་ཐུང་དེ་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་སྦྱིན་བདག་ཆེན་མོ་གཉིས་ལ་ཡ་ཨ་ནི་ངས་སློབ་ཕྲུག་གསུམ་གྱི་ཚབ་ཞུས་བྱས་ནས་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ་བཀའ་དྲིན་ཆེ་དུ་སུ་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ངེད་ཀྱི་ལྟད་མོ་འདི་གསན་གཟིགས་གནང་མཁན་གསར་པ་དེ་འདྲ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གནང་རོགས་གནང་། དེ་ནང་བཞིན་གྱི་འབྲེལ་ཡོད་ཚོ་ལ་བརྒྱུད་སྐུར་གང་མང་གནང་རོགས་གནང་དུ་སུ་ཞུ་ཡ་ཡིན། གཙོ་བོ་རྣམ་པ་ཚོ་ཚང་མ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ལགས་སོ།